བུ་མོ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཨ་ནི་བུ་མོ་བཀྲ་ཤིས་ལགས་དེ་རིང་འཛམ་བུ་གླིང་ཆེད་དུ་ལ་མེ་སེ་ཇི་ཅིག་ག་འདྲ་བཞག་ག་བསམས། ལྷག་དཀར་བཟང་། ཚང་མ་གི་འདྲ་སོང་ཡིན། ངས་གལ་སྲིད་འཛམ་བུ་གླིང་ལ་མེ་སེ་ཇི་ཅིག་ལབ་དགོས་ཡོད་ན་ངས་ག་རེ་ལབ་ཟེར་ལབ་ན། རང་སོ་ད་དོན་དག་ང་ཚོ་ཚང་མ་ར་ལོ་ཆུང་ཆུང་ནས་ཆུང་ཆུང་ཆགས་དེ་ནི། མི་ཚེ་འདི་ལ་དུས་ནམ་ཡང་སློབ་སྦྱོང་དང་ཡོན་ཏན་འདི་མཚམས་བཞག་ཉན་མ་རེད་ཟེར། ཨ་ནི་གལ་སྲིད་ད་མི་ཆུང་ཆུང་ཡིན་ན་ཡིན་དང་ཡིན་སློབ་གྲྭ་འགྲོ། སློབ་གྲྭ་དེ་གལ་ཆེན་པོ་ད་ཕའུན་ཌེ་ཤན་བརྩི་དགོས་ར། ཡིན་ན་ཡང་ལོ་ཆེ་ཡ་ཅིག་ནས་མི་དཀྱུས་མ་ཅིག་ནས་ལས་ཀ་འགྲོ་ད་སློབ་སྦྱོང་གོ་སྐབས་མེད་ནའི། སྒོ་རྒྱག་དུས་ཚོད་དེ་མེད་ནའི། དེབ་ཅིག་ཁ་ཕྱེ་ཡང་མིན་ན་མི་གང་བྱུང་མང་བྱུང་མཉམ་དུ་སྐད་ཆ་བཤད། བསམ་ཤེས་འགྱུར་བ་འགྲོ་དེ་གས་ངའི་སློབ་སྦྱོང་ཞིག་རེད་བསམ་གྱི་འདུག་ར། ཨ་ནི་འདི་ནང་བཞིན་ད་མཚམས་མཚམས་ཡང་དེབ་དང་སྐད་ཆ་བཤད་དེ་གས་གོ་སྐབས་ཡོད་ཤེས་ན་མ་ར་ན་ཡང་མིན་ན་སྤོ་ལོ་འགྲོ་ཟེར་ཡང་མིན་ན་དེ་ལ་ཁ་ཁར་ལ་སྒོར་གཞས་འཁྲབ། འདི་ཡང་རང་སོ་སོ་གཟུགས་པོ་གི་ཡོན་ཏན་དང་ཨ་ནི་རིག་གཞུང་གི་ཧ་ར་སློབ་སྦྱོང་ཅིག་རེད་བསམ་གྱི་འདུག་ངས་བསམ་ན་འདི་འདྲ་བྱས་ན་ང་ཚོ་མི་རེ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 ་ད་ཡར་ཡར་འགྲོ་དུས་སྐོར་ལ་སྤྱི་ཚོགས་དེ་ཡར་ཡར་ཁུར་ཡར།